བཀྲ་ཤིས་བདེ་ལེགས། Welcome back to Yaya Tibetan Vlog. ད་ཁ་སང་last week འདི་ལ་བི་ཌི་ཡོ་བཟོ་ཡ་རག་མ་སོང་། ཚང་མ་ལོ་ལ་དགོངས་དག་ཨ་ནི་ཁ་ལ་བར་དེ་weekend ལ་ཁ་སང་last week weekend ལ་སྤུན་ཀྱག་ཚོ་མཉམ་དུ་བི་ཛི་ཆགས་སོང་ར། ཨ་ནི་བི་ཌི་ཡོ་བཟོ་ཡ་རག་མ་སོང་། ཨ་དེ་ད་བི་ཌི་ཡོ་སྤུན་ཀྱག་མཉམ་དུ་ཡོད་ན། ཕེ་མི་ལི་མཉམ་དུ་ཡོད་ན་བི་ཌི་ཡོ་བཟོ་ཡ་རག་གི་མི་འདུག་ང་ཚོ་ང་རང་ཚོ་བི་ཛི་ཆགས་ནས་སྐད་ཆ་བཤད་ཡར་འགྲོ་མར་འགྲོ་བྱས་ནས་བི་ཛི་ཆགས་སོང་། ཨ་ནི་ད་དེ་རིང་ངས་བི་ཌི་ཡོ་ཅིག་བཟོས་བཞག་བསམ་སོང་ཡ། ད་ཀོན་ཊེན་ཊི་འདི་གལ་ཏེ་མེད་རོ་ཡིན་ན་ད་སྟོང་པ་མེད་ཅིག་བཟོས་བཞག་བསམ་སོང་། ཨ་ནི་ད་ད་ལྟ་རང་ང་ནང་གཙང་མ་བཟོས་ཚར་ཟིན་པ། ད་ལྟ་རང་ཝེ་ཀིའུམ་བཏང་པུ་ར་ཕྱིན་ཡིན་ར། ད་ཕྱི་ལོགས་ལ་ཨེ་འགྲོ་ཞིག་ཕྱི་ལོགས་ལ་ཅིག་སྟོན་པ། རླུང་བུ་ནི་ཡོད་ཤག་རླུང་ཉི་མ་ཡོད་ཤག་ཤག་ར། ཉི་མ་ཡོད་ཤག་ཤག་ནས་རླུང་བུ་ཨེ་འགྲོ་ཤག་རླུང་བུ་ཏོག་ཙམ་རྒྱག་གི་འདུག་དེ་མོ་ཊ་ཆུང་ཆུང་འགྲོ་ཤག་ད་བའི་ཤིང་ཏོག་དེ་ཚོ་པར་མེ་ཏོག་སྐྱེས་ས་ཞིག་ད་གཏོང་ཟེར། ཨ་ནི་ང་ཚོ་ཁང་པ་གི་དེ་ཁང་པ་ཨེ་འདྲ་རེད། ཨོ་ཨེ་འདྲ་རེད། ཕ་ཨེ་འདྲ་རེད། དེ་ནས་ཕ་བྱོས། ད་དེ་ཚོ་ཅུ་ཙེ་དེ་ཚོ་ཚང་མ་སྐྱེས་ཡོང་དུས་ཁ་སང་ཉི་མ་ཁ་ཅིག་ཅུ་ཙེ་དེ་ཚོ་ཡ། ད་ཨེ་འདྲ་རེད། ད་ཧོམ་ཌི་པོ་ལ་མེ་ཏོག་པ་ནི་གཅིག་ཉོ་ག་འགྲོ་དགོས་འདུག་ར། ཧོམ་ཌི་པོ་ལ་ད་ང་མེ་ཏོག་ཕྱི་ལོགས་ལ་མེ་ཏོག་དེ་ཁ་ཤས་ཅིག་གི་ད་ད་ལྟ་སི་ཛན་དེ་ག་རེ་འོང་དེ་ཅིག་ཉོ་ག་འགྲོ་བསམ་ཟེར་ད་རྗེས་ནས་ད་ད་ལྟ་ཡོང་ས་མ་རེད། ད་ལྟ་དེ་ནང་དུ་པར་གཙང་མ་བཟོས་ཚར་ཟིན་དེ་དོ། ཞོགས་ཀའི་ཡོན་ཆབ་དེ་ཚོ་པུ་ར་གཏིང་དེ་ཚོ་བཀྲུས་ཡོན་ཆབ་ཕུལ་རྟག་པར་ད་བཤད་མོ་བ་བྱས། ཨ་ནི། ནང་དུ་ཚོ་ད་ལྟ་རང་པུ་ར་ཕྱི་ད་རྒྱབ་གཙང་མ་བཟོས་ཝེ་ཀིའུམ་བཏང་པུ་ར་བྱས་ཚར་ཡོད་ར་ད། ནང་ཅ་ལག་ཏག་ཏག་ཞིག་སྐོར་བྱས་ཅ་ལག་བཞག་ས་ས་ཆ་ཅི་ཡང་མི་འདུག་དེ་འདྲ་ཞིག बहुत बहुत सामान है། ད་ངས་འདི་སྟོན་གོ་ག་ལོག Insta360ལ་ནས་འདི་སྟོན་གོ་ད། དེ་ཏག་ཏག་མཆོད་བཤམས་ཕ་གི་ད། ཏག་ཏག་དེ། ཡ། ཨོ་ཁེ་རྫུན་མ་བྱེད། ཨ་ནི་དེ་ནི་རོ་རེད། ད་ང་རང་ནང་ལ་གཅིག་པོ་ཡིན། ནང་ཚོ་པུ་ར་གཙང་མ་བཟོས། ནང་ལ་མི་མེད་ན་ཡག་ག་འདུག་གཙང་དེ་རེ་བཟོས་ཚར་པ། བ་དོམ་ཚོ་པུ་ར་བཀྲུས་ཝེ་ཀིའུམ་བཏང་ཚང་མ་བྱས་ཡིན་ར། ཨ་ནི་བེཌ་རུམ་ནང་ལ་ཅ་ལག་ཟ་ར་ཟོ་ར་ཡོད་མཁན་ཚོ་ཚང་མ་ངས་བདག་བཞིན་པ་ག་བ་ག་ས་ལ་ཉལ་ཁྲི་བ་དང་ག་བ་ག་ས་བདག་བཞིན་པ་དཔེ་ཚོ་བོ་འདུག་གི། ཉལ་ཁྲི་དེ་དང་ཀུན་སོང་བེཌ་རུམ་དེ་དང་ཀ་བར་ཁ་ན་འདྲ་བོ། ཀ་བར་ཁ་ན་འདྲ་བོ་རེད་ཤག་འོ་ཞེས་ངས་ཀྱི་ཚང་མ་ག་བ་ག་ས་བདག་བཞིན་པ་པུ་ར་མིག་མ་མཐོང་ས། ཚོ་བོ་དཔེ་འདུག་གི། ནང་ལ་མི་སླེབས་ར་ནང་ལ་མི་སླེབས་ན་པུ་ར་མི་ཐེངས་དང་པོ་སླེབས་མཁན་དེ་ཚོ་ནང་ལ་སྟོན་དགོས་ར། དེ་ངས་ནང་འདི་རེད་ལབ་ནས་ནང་ཀ་བར་ཁ་ན་ར་ཞིག་སྤྲད་པ་ཞིག་ད་དེ་པུ་ར་གཙང་མ་ལོན་ཌྲི་ཚང་མ་སྤྲད་ཚར་ཡིན། སྟོང་པ་སྟོང་རྐྱང་ཡིན་པ། ཨ་ནི་དེ་ཁ་སང་ངས་དེ་ལྕགས་ཐག་དེ་ཁ་སང་last week གི་ཁ་སང་མ་རེད། ཁེ་ཉིན་ག་Thursday དགོང་དག་ང་ནང་ལ་སླེབས་ནས་ངས་དེ་ཉེ་ཤུབས་ལྕགས་ཐག་བོ་གབ་ཤུབས་ཚང་མ་བྱེའུ་རྐྱང་ཡིན་པ། དེ་ཟླ་བ་གཅིག་ལྷག་འགྲོ་རེད་གཏིང་ནས་མི་འདུག་ཡིན་ན་མི་ཉན་མཁན་ཡོད་མ་རེད། ཡིན་ན་བས་ངས་ད་ཟླ་བ་གཅིག་འདྲ་བོ་བཞག་ངས་གཙང་མ་བཟོས་ཤིག་ཡ་བྱེའུ་རྒྱག་གི་ཡོད། དུ་ཚང་མ་བྱེའུ་རྒྱག་ཚར་ཡིན། དེ་ངའི་དུག་ལོག་རེད། པོ་ར་བྱེའུ་རྒྱག་ཚར་ར་ཉེ་ཤུབས་དང་པོ་ར། ད་འདི་ང་རང་ག་ཅིག་འདི་རེད། ལ་དུག་ལོག་ལག་པ་བཀྲུས་དེ་ཚོ་ངས་འདི་དང་བདག་བཞིན་པ་འདི་ཏོག་ཙམ་ཆེ་འདུག་ཡག་པོ་འདུག་འདི་དང་བདག་བཞིན་ཡིན། ཨ་ནི་དེ་འདྲ་རོ་རེད། ཨ་ནི་ང་རང་དེ་ཅ་ལག་དུག་ལོག་ཁ་ཤས་མ་ཤོང་འདུག་ཚང་མ་ངས་འདི་ནང་བདག་བཞིན་པ། མ་ཤོང་འདུག་ཚང་མ་འདི་ནང་བདག་བཞིན། དེ་ལ་མང་དྲགས་འདུག་གི། དེ་ལ་ཁ་ལོག་ད་དེ་ལྷོད་ལྷོད་ཆགས་སོང་དེ་དོ། དེ་སྟོང་པ་འགྲོ་ཆགས་སོང་། གཞན་པ་དེ་འདིར་མ་ལ་ཅ་ལག་འཐེན་ཡ་ལ་དཔེ་དཀའ་ལས་འདུག་རྙེད་ཀྱི་མི་འདུག་ཨ་ལས་ད་དེ་རིང་ང་ཁྱོད་ཚོ་ལ་ཁ་ས་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་ར། ང་དྲན་པ་བྱེད་ད་ཨན་བོག་སིང་ལ་ད་མང་པོ་མ་རེད་ད་ཡ། ཨན་བོག་སིང་ལ་ཆུང་ཆུང་ཅིག་བྱེད་ཡ་ཡོད་རེད། འོ་དེ་ངས་ཁྱོད་ཚོ་ལ་སྟོན་དགོས་ད་ལྟ་ར། ཨན་བོག་སིང་ཆོ་ར་ས་འདི་ཁ་ཏེ་ཧེ། ཁ་སང་ངས་ཀྱི་ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། འོ་དེ་ཁྱོད་ཚོར་སྟོན་དགོས་བསམ་སོང་། ད་ཞོར་དུ་ལ་ད་བི་ཌི་ཡོ་དེ་བཟོས་རོགས། ཨ་ནི་ཞོར་དུ་ལ་ངས་ད་ག་སྟོན་ཞོག་བསམ་སོང་། ཨ་ནི་ངས་ཀྱི་ཅ་ལག་ལ་ན་བས་ནས་ཅ་ལག་གང་ཁ་ཤས་ཤིག་ཉོས་ཡིན་ར། འོ་ད་འདི་ཐལ་ལ་གི་འདི་བྱས་ནས་མི་འདོད་གཙང་མ་བཟོས་དེ་ར་ཐལ་ལ་གི། ཨ་ནི་མང་པོ་ཧ་ལས་ཏེ་ཉོས་མེད་ར། ཨ་ནི་ཧ་ལས་ཏེ་ཉོས་མེད། ད་ངས་ཁ་སང་last week གི་དེ་ལ་ངས་ཀྱི་ད་Innisfree ག་ཅེ་ང་སན་སི་ཀི་རིམ་རྫོགས་སོང་། དེ་ཅིག་ཉོས་ཡིན། ཨ་ནི་ཊོ་ནར་དེ་ད་ལྟ་གསར་པ་ཐོན་ཤག་ར། དེ་ཊོ་ནར་དེ་ཅིག་ཉོས་ཡིན། ཨ་ནི་འདི་ཀི་རིམ་འདི་གཅིག་ཉོས་ར། འདི་ཀི་རིམ་འདི་གི་རིན་ཊི་ག་ཅེ། ཀེ་ར་མའིཊ་ཀི་རིམ་ལ་ཞིག་འདི་ད་ང་འདི་རྫོགས་སོང་། སི་རམ་འདི་རྫོགས་སོང་ར། ཨ་ནི་སི་རམ་འདི་རྫོགས་འགྲོ་ཡོད། ངས་ཁ་སང་སན་སི་ཀི་རིན་ཅིག་ཉོས་ཡིན། སན་སི་ཀི་རིན་འདི་རྫོགས་འགྲོ་རེད་དེ་དོ། ཨ་ནི་འདི་ཅིག་ཉོས་ཡིན། ཨ་ནི་སི་ཀི་རིམ་འདི་ཅིག་ཉོས་ཡིན། ཨ་ནི་འདི་ཅིག་ཉོས་ཡིན་པ། སི་རམ་འདི་ཅིག་ཉོས་ཡིན། སྣུམ་འདི་སི་རམ་འདི་ར། ཨ་ནི་འདི་ཅིག་ཉོས་ཡིན། འདི་དེ་ཁ་སང་ནས་ཉོས་ཡིན་ངས། ཁ་སང་ལཱསི་ཝིག་གི་འདི་ལ་འདི་ཉོས་རེད་ངས། ད་དེ་ཚོ་ཚང་མ་ངའི་ཊོ་ནར་རེད། འདི་ཀི་ལིན་ཛར་རེད། གདོང་པ་མཚམས་མཚམས་མ་བཀྲུས་ན་ང་ཚོ་སྲིང་བལ་ལ་ཆུ་ལ་སྦངས་ནས་ར། ཨ་ནི་འདི་ཕྱི་ད་རྒྱག་ཞིག་རེད། འདི་རེད། འདི་དེ་ཊོ་ནར་བྱས། ཨ་ནི་འདི་ཡང་ཊོ་ནར་རེད། འདི་ཊོ་ནར་དེ་འདི་གཉིས་ཀ་གཅིག་པ་རེད། འདི་ཡང་འོ་མ་ག་ཞིག་ཊོ་ནར་འགྲོ་རེད་ཤག་ར། ཡིན་ན་ང་མཚམས་མཚམས་འདི་བྱུག་མཚམས་འདི་བྱུག་བྱེད་ཀྱི་ཡོད་ར། འདི་ཁ་སང་ང་གསར་པ་ཉོས་ཡིན། ཨ་ནི་འདི་གསར་པ་ཉོས་ཡིན། འདི་གསར་པ་ཉོས་ཡིན། འདི་གསར་པ་ཉོས་ཡིན་ར། གཞན་པ་ཚང་མ་ང་ཉི་མ་ཡོད་རྒྱུ་རེད། ཨ་ནི་དེ་འདྲ་རེད་རེད། ད་ད་ལྟ་ལ་གསང་སྤྱོད་ཁྲུས་ཁང་པུ་ར་བཀྲུས་ཚར་ཡིན་པ། ད་སྐད་ཆ་ཞེ་དྲག་མང་པོ་མེད་པ་བྱས་ནས་ཁ་སང་ངས་ཅ་ལག་ག་རེ་ག་རེ་ཉོས་མེད་དེ་ཁྱོད་ཚོར་ད་རོབ་ཞིག་སྟོན་ཤོག་བསམ་ས། ཨ་ནི་མེ་ནི་ཀྱ་ད་གི་ཁ་ཤས་ལོན་ཌྲི་ནང་ཡོད་ར། ད་ཤར་ངས་དེ་ཁྱོད་རང་ཚོ་ཁ་ནས་ལབ་ཤོག་ར། འདི་ཉོས་འདི་ཉོས་ལབ་ཤོག་ཁ་ཤས་ལབ་ན་ཅ་ལག་ཁ་ཤས་ངས་གོན་ཚར་ར། ངས་གི་ཨན་བོག་སིང་བྱས་ཡོད་མ་ར། གོན་ཚར་ར། ཨ་ནི་ངས་གི་ལོན་ཌྲི་ནང་ལ་ཡོད་ར། འདི་སྟོན་མ་སྟོན་མི་འདུག་ད་གལ་ཆེ་དེ་སྟོན་དགོས་ངས། ཨོ་ཁེ། ད་གལ་ཆེན་པོ་དེ་ག་རེ་རེད་ལབ་ན། གློག་དེ་ཆེར་སྤར་ཁ། གལ་ཆེན་པོ་དེ་ངས་ག་རེ་ལབ་ན། ཨ་ནི། ཡ་ཁ་དྲོ་ས། ངས་ཀྱི་ཕོན་བཞག་ས་དེ་མི་འདུག་བང་ག་འདྲ་ཆགས་ནས་ཆགས་ཤག་གི། འདི་རེད་ད། འདི་གཅིག་ཡོད་རེད། འདི་གཅིག་ཆགས་ཤག་གོ་ན། ག་འདྲ་ཆགས་ན་ཁ་ཤས་མ་འཛར་ནས་ཆགས་ན་ཁ་སང་ཕོན་བཞག་ག་འགྲོ་ཡིན་ད་ར། ཕོན་ཆག་ས་ཤག་སྤྲད་པ་ཤར་ཤག་ཨ་ཡོ་ར་མ། ཕོན་ཆག་ས་ཤག་ཕོན་བཞག་ས་དེ་ཆག་ས་ཤག་ད་ངས་ཁྱོད་ཚོ་ལ་ད་ཁ་ལོ་ད་ཁྱོད་ཚོ་མཐོང་དེ་ཚ་ཡོད། ཁྱོད་ཚོ་ཁ་སང་ངས་འདི་ངའི་བི་ཌིའོ་དེ་ལ་ཁྱོད་ཚོ་མཐོང་ཡོད་རེད། ངེད་ཀྱི་བི་ཌིའོ་དེ་ལ་ཁྱོད་ཚོ་མཐོང་ཡོད་ར། ཨ་ནི། ངེད་ཀྱི་ཅ་ལག་དེ་ཚོ་མི་འདུག་ཁ་སང་ནས་ཨན་བོག་སིང་བྱས་མེད་པ། ཨན་བོག་སིང་མ་བྱས་ནས་ཅ་ལག་ཁ་ཤས་ཉོས་ར། ང་གོན་ཨ་ནི་བཞག་བཞིན་པ་ཨན་བོག་སིང་བྱས་རག་གི་མ་རེད་བསམ་སོང་ཡ། ད་དེར་ངས་བི་ཌིའོ་བཟོས་ར། ངས་ཁྱོད་སྟོང་པ་མེད་ཟེར་བ་ཞིག་དེ་ཟེར་སྟོན་བཞག་ར། ཨ་ནི་དེ་འགྲོ་རེད། ད་ངེད་ཀྱི་ད་འདི་དེ་འདྲ་བཞིན་བཞག་ཡ་རེད་ཤག་དེ་སྐོར་ང་དང་པོ། पहले मैं थोड़ा चाय पी लेते हैं। चाय पीते हैं। चाय དེ་ཚོ་ལ་ཤ་ར་དེ་གཏོང་ཤོག་ཨ་ཡོ་ཡ། ཨ་ཡེ། ས་ད་ནི་ཞོགས་ཀས་ནས་གཙང་མ་བཟོས་བསྡད་པ། གཙང་མ་བཟོས་འདི་བྱས་ར། ཨ་ནི། ཆ་ཆེ་གཏོང་། ད་འདི་ཨེ་འདྲ་ཞིག་བཞག་ར། ཨེ་འདྲ་ཞིག་བཞག་ཞོག་ད་ཁེ་མེར། ཨ་ནི་ང་ཁ་སང་ལཱསི་ཝིག་དེ་ལ་སན་ཌེ་ལ། སན་ཌེ་རེད། ལཱསི་ཝིག་རེད། དེ་སྔའི་ཝིག་དེ་རེད་ཅིག་ལ་ང་སྤུན་ཀྱག་དང་མཉམ་དུ་ལ་ང་སོ་ཧོ་འགྲོ་དོ། ངས་ལ་སང་སོ་ཧོ་ལ་ཤོ་པིང་བྱེད་ག་འགྲོ་ངེས་ལ་དེ་ཚོ་མ་ཡོད་དེ་མི་མང་པོ་ལྟ་ཤག་ར། འོ་དེ་ཐུགས་རྗེ་ཆེ་གནང་ལ་ཡིན་ར། བི་ཌིའོ་དེ་དགོང་དག་ད་ར། ཨ་ནི་སང་ཉིན་སང་ཉིན་དེ་ལ་བལྟས་ད་ར། ཨེ་འདྲ་མང་པོ་ལྟ་ཤག་མི་ར་བསྐུར་མི་ཤེས། ཨ་ནི་དགོང་དག་ད་ངས་ཀྱི་ཤོ་པིང་འགྲོ་གི་ཡོད་ལ་རེད་མ་གཏོགས་ངས་ཀྱི་ད་ང་འདི་ཉོས་ཡིན། འདི་བྱས་ལ་ནི་ང་ལ་ཡ་ར་མ་སོང་། ཁ་ནང་ལ་སླེབས་ར་ང་ཡོད་ཐང་ཆད་ཟེར་བ། ཨ་ནི་ངའི་སྤུན་ཀྱག་དེ་ཚོ་ལ་ཨ་ཅག་ཨན་བོག་སིང་དགོང་དག་བྱས་ཡིན་པས་ལ་ཟེར་བ། ད་ཨན་བོག་སིང་ང་ལྟ་གི་དེ་བྱེད་དགོས་ལ་ཡིན་པ། ང་བྱས་རག་གི་འདུག་ན་བྱེད་དགོས། བྱས་མ་རག་ན་ང་བྱས་བྱེད་ཀྱི་ཡིན་ལ་དེ་ལ་ང་འདི་བྱས་ལས། ཨ་ནི་འདི་ལས་ཀ་འགྲོ་ཡ། འདི་གི་ནེག་སི་ཝིག་དེ་ལ་སྤུན་ཀྱག་རྩ་ལ་འགྲོ་འདི་བྱས་ནས་ང་དགོང་དག་སྤུན་ཀྱག་རྩ་ལ་ཉལ་ཡིན་པ། དགོང་དག་མཚན་གཅིག་ཕར་ཉལ་ཡིན་པ། ཨ་ནི་འོ་དེ་སང་ཉིན་ཚུར་སླེབས། གཟའ་ཉི་མ་དགོང་གཟའ་ཉི་མ་གི་ཉིན་གུང་ལ་ཚུར་ནང་ལ་སླེབས་ཡིན་པ། ཡང་ཟེར་ན་ཡང་ལས་ཀ་འགྲོ་དགོས་ར། ནང་ལ་སླེབས་ང་གཟུགས་པོ་བཀྲུས་འདི་བྱས་བྱས་ནས་ནང་ལས་ཀ་འགྲོ་ར། ཨ་ནི་བི་ཛི་ཆགས་ཟེར་བ། ད་ངས་ཁ་སང་ཉི་མ་ཁ་སང་ངེད་ཀྱི་འདི་ཉོས། པོ་ལན་ནས་ར། པོ་ལན་ནས་ངེད་ཀྱི་འདི་ཉོས། ཁ་སང་བེག་ཅིག་ཉོས་ཡིན་པ། ཁྱོད་ཚོ་ཉི་མ་མཐོང་ཡོད་ཀྱི་རེད། ཉི་མ་ངེད་ཀྱི་པོ་ལན་ནས་བེག་ཅིག་ཉོས་ཡིན་པ། འདི་སའིཌ་མ་ཁྱེར་ཡོད་ཅིག་ད་འདི་ངས་བེག་འདི་བཏོན་ཚར་ཡིན་པ། བེག་འདི་བཏོན་ཚར་ཡིན། ཨ་ནི་འདི་རེད། ཌྲེས་བེག་རེད། ཌྲེས་བེག་འདུག་ཨ། དེ་པོ་ལན་ག་ཅིག་འདི་ངས་འདི་བཞག་བཞིན། བེག་འདི་དེ་ང་ཁྱེར་ཡིན་ད། ཁ་སང་ཉི་མ་གཅིག་ཁྱེར་ཡིན་ར། ཡིན་ང་ཨན་བོག་སིང་བྱས་རག་གི་མ་རེད་བསམ་སོང་། ཨ་ནི་ངས་ཁྱེར་བཞག་ཡིན་པ། ཨ་ནི་བག་སོག་ཚོ་འདི་བཞག་བཞིན་པ། རྗེས་མ་ཡང་མང་པོར་དགོས་ར། ཨ་ནི་ཨ་ལས་འདི་བིལ་འདི་འདི་ཚོ། བིལ་འདི་ཡང་ང་ཀློག་ར། ད་ཡང་མིག་ཤེལ་དེ་མ་གོན་ན་བིལ་ཀློག་ར་ད། མིག་ཤེལ་མ་གོན་ན་ཡ་ཡ་མཐོང་གི་མ་རེད་ཅེས། ད་དེ་དེ་སྨྱོན་པ་རེད་ལ་ཡིན་ད། རྒན་གོག་ཆགས་ར་མཐོང་ཡ་མི་འདུག་ད། ལོ་ཡར་ཡར་སླེབས་ར། ལོ་ཡར་ཡར་སླེབས་ར། ཨང་ཀམ་ཇོར་ཧོ་ག་བའི། རྒན་གོག་ཧོ་ག་རྒན་གོག་ད་མིག་ཤེལ་མ་གོན་ན། ཨ་ནི། འདི་ལ་སྒོར་མོ་འདི་སྤྲད་ཡིན་པ་ག་ས། ཨ་ལས་འདི་ངའི་འདི་ག་ཅི་རེད། མུ་ཇི་ག་ཅི་རེད། སྤྲད་པ་ཅི་འདི་པོ་ལན་ག་ཅི་བསྡད་འདུག་པོ་ལན་ག་ཅི་དེ་ཡི་གེ་མི་ཤེས་གོང་མི་འདུག་དེ་ཡི་གེ་ཡོད་ཆེན་པོ་རེད་དེ། གོང་ཚད། ཁ་གོ་ཡོད་ཟེར་ང་མི་ཡག་པོ་མཐོང་མེད་པ། ཨ་ནི་འདི་པོ་ལན་ག་ཅི་མི་ཤེས་གོང་མི་འདུག་ཤག་ཤག་སྒོར་མོ་620་སྤྲད། ངས་བེག་འདི་ཉོས་ཡིན་པ་དེ་མུན་ཤེབ་ག་ཅི། བེག་འདི་འདུག་འདི་དངོས་གནས་བྱས་ན་འདི་བེག་འདི་དངོས་གནས་བྱས་ན་ཐུང་ཐུང་བྱས་ར་ཨེ་འདྲས་འཁྱེར་ཡག་གི་རེད་ཤག་ར། ཨ་ནི་ནང་ལོགས་ལ་ཡང་ཐག་པ་ཞིག་འདུག་ནང་ལོགས་ལ་ཐག་པ་ཞིག་འདུག་ཁྱོད་རང་ཀོ་རོས་བོ་ཌི་ཅིག་ཁྱེར་ན་ནང་ལོགས་འཁྱེར་འདུག་ར། ཡིན་ན་ངས་ཀྱི་འདི་ཨེ་འདྲས་འཁྱེར་ཡག་རྒྱུ་འདི་ཁོ་རང་མི་འདི་རིང་པོ་བཏང་བཞིན་ཡིན་པ། འདུག་ཁ་ཅིག་ལ་ན། ཡ་འདི་བ་ནས་ཐུང་ཐུང་ཅིག་ཨེ་འདྲས་བྱས་ནས་བཞག་ཡ་ཕ་གི་འདི་ཐག་པ་ཨེ་འདྲས་འཁྱེར་ན་ཐག་པ་མང་དྲགས་ཤག་ད་འོ་དེ་བྱས་ན་ངས་ཀྱི་འདི་ཁོ་ཐུང་ཐུང་འདི་ཨེ་འདྲས་མ་འཁྱེར་ཡག་རྒྱུ་འདི་ཁོ་ངས་ཀྱི་མར་རིང་རུ་བཏང་བཞིན་པ། འདུ་འཛོམས་མེད་དེ་ཐག་པ་འདི་མར་རིང་རུ་བཏང་བྱས་ནས་ཨེ་འདྲས་འཁྱེར་ཡག་རྒྱུ་བཟོས་ཤག་དེ་འདུག་དེ་ཐག་པ་འདི་ཚོ་གཉིས་མར་རིང་རུ་བཏང་ཡིན་པ་དེ་འདུག་འདི་བེག་འདི་ཉོས་ཡིན་པ། ང་བེག་འདི་ཁ་སང་གནང་འགྲོ་ཟེར་ར། ཁ་སང་ངས་ཨིན་སི་ཊ་གྷ་རམ་ནང་ལ་ང་ཁ་སང་ཉོ་འགྲོ་དེ་མཐོང་ཡང་མཐོང་ཟེར་བ་ཡིན་ན་ད་ངས་དུས་དུས་ཁོ་དེ་བེག་གཞན་པ་དེ་ཆེད་དུ་ཉོས་བཞག་ཡིན་པ། ཨ་ནི་ངས་ཁ་སང་ཨིན་སི་ཊ་གྷ་རམ་ནང་མང་པོ་མཐོང་ཟེར། ང་བེག་འདི་དཔེ་སྙིང་རྗེ་མོ་མཐོང་ཟེར་གས་ཡར་མར་འགྲོ་དུས་ཙམ་པ་ལ་ཨ་ནི་འདི་ནང་ལོགས་ལ་འདུག་དཔེ་ཆེན་པོ་འདུག་དེ། ནང་ལོགས་དཔེ་མཐོང་ཆེན་པོ་འདུག་ནང་ལོགས་ལ་ཁྱོད་རང་བ་དེ་མིག་ཤེལ་བླུགས་ན་ཤོང་གི་འདུག་སྦ་ཁུག་ཤོང་གི་འདུག་ཨ་ནི་ཕོན་མ་ནི་ཤོང་གི་འདུག་ར། ཨ་ནི་ཚང་མ་འདི་ན་ཤོང་གི་འདུག་ཨ་ནི་འདི་ཐུང་ཐུང་ཅིག་འདི་ཁྱེར་འགྲོ་ཡག་པོ་འདུག་འོ་འདི་བེག་འདི་ཉོས་ཡིན་ལ་མུན་ཤེབ་འདི་བེག་འདི་ཡ་པོ་ལན་ག་ཅིག་འདི་ག་འདྲས་འདུག་ཨ་ནི་ལབ་རོགས་གྱིས། པོ་ལན་ལན་ག་བྲིས་འདུག་ཤེས་ས་རེད། ཨ་རེ་དེ་འདུག་ངེད་ཀྱི་དེ་ཀྲབ་ཀྲབ་མཐོང་མི་འདུག་དེ་དེ་ལ་བྲིས་ཡོད་རེད་པོ་ལན་ལན་འདུག་འདི་ཉོས་ཡིན་མུན་ཤེབ་འདི་ཡ་བེག་འདི། འདི་ང་སའིཌ་ནས་མར་འཁྱེར་དབྱར་ཁ་ལ་ད་སའིཌ་ནས་མར་འཁྱེར་ཡོད་ཅེས་ཉོས་ཡིན་པ། འདི་ཉོས་ཡིན་ར། ཨ་ནི། སྒོར་མོ་620་རེད། 620་རང་རེད་ཤག་ར། འདི་ཡང་། སྙིང་རྗེ་པོ་དང་བཟོ་ལྟ་ལྟ་དང་འདི་ཡང་ལེ་དར་ཏེ་སི་ལྟ་དང་རྩ་ནས་རོབ་རོབ་ཡོད་རྒྱུ་འདྲ་པོ་ཅིག་རེད། ཏེ་སི་རོབ་རོབ་ཡོད་རྒྱུ་འདྲ་པོ་འདུག་ཨ་ནི་འདི་ལ་620་རེད་ཤག་ཨ་ནི་ཡང་པླེན་ལེ་དར་ཁོ་རང་ག་ཅིག་པླེན་པེ་ཉག་བྱས། ཨ་ནི་འདི་ལ་རོབ་རོབ་མེད་རྒྱུ་འདི་ལ་660་ལ་ཟེར་ར། པླེན་འདི་ད་ང་དགའ་མ་སོང་། ང་སྤུན་ཀྱག་དང་ཚོ་ལ་ཚང་སངས་རྒྱས་དང་དབང་མོ་གཉིས་ཀྱིས་འདི་རང་སྙིང་རྗེ་འདུག་ལ་ཟེར་ར། ང་འདི་ཉོས་ཡིན་པ་སྒོར་མོ་620་རེད། ཨ་ནི་ངས་སྔས་མ་ག་ཅིག་དེ་སྔས་མ་ག་ཅིག་བེག་དེ་ངས་ད་ག་སེ་ད་ངས་སྟོན་བཞག་གོ་སོང་ཆུ་ཚོད་ལ། སྔས་མ་ག་ཅིག་དེ་ངས་ག་ཅིག་འདིར། ཤོ་ལོར་བེག་དང་མཉམ་དུ་ཡོད་ཞུ་ད་དེ་ངས་ཞེ་དྲག་འཁྱེར་དགོས་ར་མེད་ར། ཨ་ནི་སྔས་མ་ཉོས་རྒྱུ་དེ་འདི་རེད། པོ་ལན་ག་ཅིག་དེ་ངས་ཀྱི་500་ག་ཚོད་ཅིག་སྤྲད་རེད། དེ་དོ། འདི་500་ག་ཚོད་ཅིག་སྤྲད་རེད་ངས། དེ་ནང་ལོགས་ལ་དཔེ་ཆེན་པོ་རེད་དེ། ཤོག་གུ་ནུས་པ་དེ་རེད། གསར་པ་གསར་རྐྱང་དེ་རེད་དེ། འདི་ང་ཐེངས་མ་གཅིག་གཉིས་མ་གཏོགས་འཁྱེར་དགོས་ར་མེད་ར། ནང་ལོགས་ལ་དཔེ་མཐོང་ཆེན་པོ་རེད་དོ། དཔེ་ཆེན་པོ། ཨ་ནི་འདི་སྔས་མ་ང་ད་ལཱ་སི་ཊི་ཡར་འདྲ་པོ་ཅིག་ཉོས་རེད། འདི་ངས་འདི་ལ་ངས་500་ཙག་ཙག་ཅིག་སྤྲད་རེད་འདི་ལ། འདི་ཡ་ཀ་ལར་འདི་དེ་ཌརྐ་ཀོ་ཧྥི་ཀ་ལར་ཡོད། ཀོ་ཧྥི་ཀ་ལར་ཌརྐ་ཀོ་ཧྥི་ཀ་ལར་འདྲ་པོ་ཅིག་རེད། ཨ་ནི་འདི་ངས་ཀྱི་ལའིཊ་འདི་ཉོས་ཡིན་པ། འདི་ང་ཀ་ལར་དེ་འདྲའི་འདྲ་པོ་དང་དེ་འདྲའི་འདྲ་པོ་དང་དཔེ་དགའ་པོ་ཡོད། ཀ་ལར་ནག་པོ་བྱས། ཨ་ནི་འདི་ཨ་ནི་འདི། ལཱ་སི་ཊི་ཡར་འདི་ཉོས་ཡིན་པ། ཨ་ནི་ད་རེས་འདི་ཡར་འདི་ཉོས་ཡིན། ད་འདི་ནམ་ཡང་བེད་སྤྱོད་བཏང་བྱེད་དུ་ར་འདི། འོ་འདི་ཉོས་ཡིན། འདི་ངས་ད་ག་སྟོན་ཁྱོད་ཚོ་ལ་ཉི་མ་ང་ལཱ་སི་ཊི་ཡར་ཉོས་ཡིན་ལ། འདི་ངས་ཀ་ལར་འདི་ང་འདི་འདྲ་ཡིན་བསམ་བསྡད་ཤག་ར། ང་མ་ཁྱེར་དཔེ་མང་པོ་འགྲོ་སོང་། དེ་འདྲ་མ་རེད་ཤག་ཀ་ལར་འདི་ཌརྐ་ཀོ་ཧྥི་ཀ་ལར་རེད་ཤག་ད་འདི་ད་མཚམས་མཚམས་ཁྱེར་འགྲོ་ན་ཁྱད་རེད་ད། ད་འོ་དེ་འདྲ་རེད། ཨ་ནི་འདི་གཅིག་བྱས། ཨ་ནི་ངས་ཀྱི་ཡུ་ནི་ཀློ་ནས་དེང་སང་གོས་ཐུང་ཨེ་འདྲ་ཅིག་སླེབས་ཤག་དེ། ཁྱོད་ཚོ་ཡོད་ན། དེ་གོས་ཐུང་ཨེ་འདྲ་འགྱིག་བྱས། ཨ་ནི་འགྱིག་བྱས། འདི་ལ་སྦ་ཁུག་གཉིས་འདུག་ཨ། སྦ་ཁུག་གཉིས་ཡོད་རེད། ཨ་ནི་རྒྱབ་ལ་སྦ་ཁུག་གཉིས་ཡོད་དེ། རྒྱབ་ལ་སྦ་ཁུག་གཉིས་ཡོད། ཨ་ནི་འདི་གོན་ན་གོན་ཆོག་ཆོག་ཨ་ནི་ག་ལག་པའི་ཁ་ཡོད་ཆེན་པོ་མཐོང་སོང་། དེ་འཇག་མ་སྤྲད་བྱོས་ཨ། དཔེ་ཡག་པོ་འདུག་དེ། འདི་ཁ་སང་ངས་གོན་ཡོད་པ་ཨེ་འདྲ་དེའུ་འདུག་ར། ཁྱོད་རང་ཚོ་དབྱར་ཁ་ལ་ད་འདི་གོན་ཅ་པལ་གོན་འགྲོ་ན་ད་མེ་སེར་སང་རེད་ཤག་ང་ད་ལྟ་ཡུ་ནི་ཀློ་འགྲོ་ཁ་ཅིག་ན་དེ་འདྲ་ར་ཉོས་ཡིན་པ། ཡང་ཆོས་གཅིག་ཉོས་ཡིན་ར་བྱེའུ་རྒྱ། ཁ་སང་ང་ཀ་ལར་དང་པོ་ངས་ལ་ང་དེ་ཁ་དེའུ་ཡོད་མེད་ག་འདྲ་ཡོད་མེད་ང་ཧ་གོ་མ་སོང་ར། འོ་ཅིག་ངས་ཀྱི་གཅིག་གཅིག་ཉོས་ནས་ལྟ་དགོས་བསམ་སོང་། དེའུ་ཡོད་ན་ནེག་སི་ཉོས་ན་འགྲིག་གོ་ར། འོ་ཅིག་ནས་འདི་དཔེ་དབྱར་ཁ་ལ་གོན་དཔེ་ཡག་པོ་འདུག་དེ་གནམ་གཤིས་དེ་བྱ་བ་ཁ་ཆེན་པོ་བྱས། ང་ཁ་སང་གོན་ཡིན་པ་དཔེ་དེའུ་འདུག་ཨ་ནི་འོ་དེ་ཡུ་ནི་ཀློ་ནས་འདི་ཅིག་ཉོས་ཡིན་ལ་ཡིན་ར། ཁ་ཆེན་པོ་དཔེ་རེད་དོ། ཡག་པོ་དཔེ་འདུག་ད་འདི་ག་ཅིག་ངས་བིལ་འདི་ག་བ་བཞག་ན་མཐོང་ཡི་མི་འདུག་དགོངས་དག་ལོ། དེ་ཡུན་རིང་པོ་འགྲོ་ཚར་ར། ཨ་ནི་ངས་ཀྱི་ཁ་སང་ཨེ་ལོ་ནས་ངས་ཀྱི་འདི་ཅིག་ཉོས་ཡིན། ད་ང་ཨེ་ལོ་ང་དགའ་བོ་དཔེ་ཡོད། ཨེ་ལོ་ནས་ངས་ཁ་སང་འདི་སུ་ཝེཊ་ཤར་འདི་ཉོས་ཡིན་པ་དེ་དོ། ཡེ་ལོ་དེ་སུའེ་ཤར་དེ་ཉོས་ཡིན། དེ་འདྲས་བར་དུ་གྱོན་ཡ་བྱོས་ད། ང་ཡེ་ལོ་དཔེ་དགའ་བོ་ཡོད། ད་འདི་ཚོ་ད་ཨོ་ཝར་སའིཛ་ར་འོ་བྱས་ནས། ཨ་ནི་ངས་ཀྱི་འདི་ཨོ་འདི་གཅིག་ཉོས། ཡེ་ལོ་ནི་འདི་ཁ་སང་ཉོས་ཡོད་ར། ཨ་ནི་འདི་ཁ་སང་ཡུ་ནི་ཀོ་ལོ་འདི་ཚོ་ཁ་སང་ལ་ཧབ་ཏ་གཉིས་ཀྱི་སྔོན་ལ་ཉོས་ཡོད་རེད། ང་ཨན་བོག་སིང་བྱེད་ཡ་རག་མ་སོང་། ཨ་ནི་འོ་འདི་བྱས་ནས་ད་པོ་ལིན་ཁ་ཅིག་བེག་ཆུང་བ་འདི་ཉོས་ཡིན། འདི་ཆེ་དེ་ཁ་སང་མ་ཉོས་ར། འདི་ནས་ཁྱོད་ཚོར་ད་ག་སྟོན་བཞིན་པ། ཨ་ནི་འོ་འདྲ་པོ་རེད། ཨ་ནི་འདི་ག་ལ་ངས་ཉོས་དེ་ཉོས། ངས་ཀྱི་འདི་ག་རེ་ཟ། ཡུ་ནི་ཀོ་ལོ་ནས་ང་ཚོ་སུའེ་པེན་ཡོད་པ། སུའེ་པེན་ཡོད། འོ་དེ་འདྲ་ངས་ཀྱི་གཉིས་ཉོས་ཡིན་ར། གྷི་རེ་གཅིག་དང་གྷི་རིན་གཅིག་ཉོས་ཡིན་ར། འོ་དེ་ངས་ད་ལོན་ཌྲི་ནང་ལ་ཡོད་ར། ལོན་ཌྲི་ཊུ་ཊི་ཟེར་ར། ཨ་ནི་འོ་དེ་གཉིས་ཉོས་ཡིན། འོ་དེ་གཉིས་ཉོས་ཡིན་ར། ཨ་ནི་དེ་འོ་དེ་ཉིན་མོ་དེ་ལ་པོ་ལིན་བེག་དེ་བྱས། ཨ་ནི་ཡུ་ནི་ཀོ་ལོ་གི་ད་ལྟ་དེ་གོས་ཐུང་ཁ་ཆེན་པོ་དེ། འོ་དེ་གཅིག་ཉོས་ཡིན་ར། ཨ་ནི་ཡེ་ལོ་ག་ཅིག་འདི་ང་ཁ་སང་ཐར་སི་ཌེ་རེ་ཞིག་ལ་ཉོས། ཐར་སི་ཌེ་ལ། ཐར་སི་ཌེ་རེད། ཨོ་ཁེ་ཉིན་ག་མ་རེད། ཝེ་ནེ་སི་ཌེ་ཉིན་མོ་འདི་ཉོས་ཡིན། ང་ལས་ཀ་ཚར་ནས་ང་ནང་འགྲམ་ལ་ཡོད་ར། ཡེ་ལོ་སི་ཊོར། ང་འདི་ཉོས་ཡིན་པ། ཨ་ནི་འོ་འདི་བྱས། ཨ་ནི་ཁ་སང་དེ་མུ་ཇི་ལ་ང་ཚོ་ཁ་སང་འགྲོ་ཡོད་ར། ང་ཚོ་རོགས་པ་སྤུན་ཀྱག་དེ་ཚོ་འགྲོ་ཡོད། ཨ་ནི་མུ་ཇི་ནས་འདི་ཉོས་ཡིན་པ། ཀབ་དེ། ཀབ་དེ་ཀ་ལར་བ་སྙིང་རྗེ་མོ་བྱས། ཨ་ནི་འདི་ཁོ་ཚོ་ཁྱོད་ཚོ་ཀེམ་ར་ནང་ག་འདྲ་མཐོང་བ་ན་གང་ཞིག་དེ་བྲེ་བྲེ་འདྲ་བོ་བྱོས། དེ་བྲེ་བྲེ་འདྲ་བོ་བྱས། ཨ་ནི་འདི་ང་ཁ་སང་ཀ་ལར་ནག་འགྲོ་སོང་། ཨ་ནི་འོ་འདི་ཉོས་ཡིན། ཨ་ནི་འོ་འདི་རེད། ད་གཞན་པ་ཨན་བོག་སིང་འདྲ་པོ་དེ་གལ་ཆེ་ཡ་མེད་ར། ད་དེ་ཚོ་ཁ་སང་ནས་ང་ཉོས་ཡིན་པ། ཨ་ནི་ཁྱོད་ཚོ་གི་ང་སོ་ཧོ་ལ་འགྲོ་རྒྱུ་དེ་སྤུན་ཀྱག་མཉམ་འགྲོ་རྒྱུ་དེ་བི་ཌིའོ་མང་པོ་བལྟ་འདུག་ཨ། འོ་དེ་ཉིན་མོ་དུ་དེ་ཉོས། ཡིན་ན་ང་དགོང་དག་ཨན་བོག་སིང་བྱེད་དུ་ལོ་ང་དྲན་པ་བེད་ཁོ་རང་བརྗེད་ཤི་ར། ཨན་བོག་སིང་བྱེད་ར་མ་སི་དེ་ག་ཨ་ནི་ཐང་ད་ད་རེས་འདི་བྱེད་མ་ར་ན་སང་ཉིན་འདི་བྱེད་དགོས་བསམ་ས། ཨ་ནི་གཟའ་ཉི་མ་ལ་འགྲོ་ར་ང་ཚོ། ཨ་ནི་གཟའ་ཟླ་བ་ང་ལས་ཀ་འགྲོ་དགོས་ར། ཨ་ནི་བི་ཟི་ཆགས། ཨ་ནི་ཨན་བོག་སིང་བྱེད་ར་མ་སོང་། ཡིན་སེམས་མ་ནང་ལ་མེད་དེ། ད་ཨན་བོག་སིང་ཅིག་བྱེད་དགོས་རེད་བྱེད་དགོས་རེད་བསམ་བསྡད་དེ་ཤ་ཀའི་སྐྱིའུ་ཆགས་མ་རེད་ཤག་ར། ད་ངས་དེ་རིང་བི་ཌིའོ་བཟོ་ར་ཞོར་དུ་ལ་ད་ངས་ཀྱི་ཀོན་ཊེན་ཅིག་ཨན་བོག་སིང་ག་ཅིག་བཟོས་བཞིན་པ། ཨན་བོག་སིང་ད་ཉི་མ་འགྲོ་དེ་ང་པུ་ར་ཡིན་འདི་བྱས་དེ་མི་འདུག་ར། ཡིན་ནའི་ང་ད་ལྟ་དབྱར་ཁ་ག་ཅིག་ཤོ་པིང་དེ་བྱེད་དགོས་ཡོད། དབྱར་ཁ་ད་དབྱར་ཁ་སླེབས་ཀྱི་འདུག་དེ་ག་ཅིག་ཤོ་པིང་འདྲ་བོ་དེ་བྱེད་དགོས་ཡོད། ཨ་ནི་དེ་དུས་ངས་ཁྱོད་ཚོ་ང་ག་རེ་ཉོ་གི་འདུག་ངས་ཁྱོད་ཚོ་སྟོན་གི་འདུག་བྱེད་དགོས་ར། ཨ་ནི། ང་ད་དུང་གཅིག་ག་རེ་ལབ་བསམ་སོང་ན། ང་གཅིག་ལབ་ཡིན་དྲན་པ་བེད་ཅེས་བཤད། འོ་འདིར་ད་ཨན་བོག་སིང་འདི་ཕྱིན་རོ། ཨ་ནི། ཨན་བོག་སིང་འདི་གཅིག་བྱེད། ད་གཞན་པ་ག་རེ་ལབ་གཅིག་ལབ་དགོས་བསམ་དུ་བྱས་ར། སེམས་པ་ནང་ལ་དྲན་པ་མི་འདུག་भूल गया। Unboxing किया है। ཨ་ནི། ད་དེ་རིང་ང་ནང་ལ་བསྡད་ཡ་ཡིན། ནང་ལ་བསྡད་ཡ་ཡིན་ར། ཁ་ཤས་ན་རོགས་པ་དེ་ཚོ་ནང་ལ་ང་རོགས་པ་ཁ་ཤས་ཤིག་ཐུག་ག་སླེབས་ཀྱི་ཡོད། ངེད་ཀྱི་རོགས་པ་ཁ་ཤས་ཤིག་ཡོད་རེད། སྔོན་མ་སྔ་མ་ང་ཚོ་སྔོན་མ་ང་ཚོ་ལས་ཀ་བྱེད་ས་ད་ལྟ་འདི་འདམ་བུ་ལ་མ་རེད། སྔོན་མ་ང་ཚོ་པེན་ཌེ་མིག་གི་སྔོན་ལ་ང་ཚོ་པེན་ཌེ་མིག་གི་སྔོན་ལ་ང་ཚོ་ལས་ཀ་བྱེད་མཁན་མཉམ་དུ་ཡོད་རེད། ཨ་ནི་ཁོ་ཚོ་ང་ཁ་སང་ན་རུ་བ། ང་ཁ་སང་གཤག་བཅོས་བཏང་ན་ཡིན་འདི་ཞེས་ཁོ་ཚོ་ཐུག་ཡ་རག་མ་སོང་། ཁོ་ཚོ་ཐུག་ཡ་ཐུག་ག་ཡོང་གི་ཡིན་འདྲ་བོ་ལབ་ཟེར་བ། ད་འོ་དེ་བཞིན་ང་དེ་རིང་ད་ལྟ་འོ་དེ་བཞིན་ང་དེ་རིང་ནང་ལ་དེ་ཡིན་པ། གཞན་པ་ང་དེ་རིང་སྤུན་ཀྱག་དེ་ཚོ་རྩ་ལ་འགྲོ་དགོས་བསམ་ས་ཡ། ང་ཚོ་ཨེ་བྷི་རི་ཝི་ཀེན་ཌི་སྤུན་ཀྱག་དེ་ཚོ་ཐུག་གོ་ར། ཨ་ནི་ང་དེ་རིང་སྤུན་ཀྱག་དེ་ཚོ་འགྲོ་ཡ་རག་མ་རེད་ཤག་ཨ་ནི་ང་རང་ནང་གཙང་མ་བཟོས་པ་ར་ཚར་ནས་ད་ང་ཁ་ལག་བཟོ་དགོས་ཡ། ཁོ་ཚོ་ཆུ་ཚོད་12་དང་ཕྱེད་ཀ་དང་པོ་ཟེར་ནས་པ་ར་ལ་ཡོང་གི་ཡིན་ལབ་ཟེར་བ། ཨ་ནི་ང་འོ་དེ་བཞིན་ནས་ནང་དང་པོ་ངེད་ལ་ང་ནང་པ་ར་གཙང་མ་བཟོ་དགོས་ར། ཁ་ལག་དེ་ཆུ་ཚོད་12་ཕྱེད་ཀ་དང་པོ་མ་གཏོགས་སླེབས་མ་རེད། ད་བྲེལ་བ་མི་འདུག་ཨ་ནི་ང་བྱས་ནས་ཁ་ལག་ཅིག་བཟོས། ང་ཁ་ལག་ཅིག་བཟོས་ཡིན་པ། ད་ཁ་ལག་མང་པོ་དེ་མ་བཟོ་ལབ་ཁོ་ཚོ་གིས་ར། དེ་མང་ད་མེད་འདི་ཁོ་ཚོ་ང་ཉིན་ཆེ་ང་ན་ར་ཐུག་ག་ལེན་ཡིན་མ་གཏོགས། གཞན་པ་ནི་ཁ་ལག་ཡིན་འདྲ་ཚ་ར་ཚོ་མང་པོ་བཟོ་དགོས་མ་རེད་ལབ། ཉིན་ཆེ་ཁྱོད་རང་ནད་པ་རེད། ཁ་ལག་ཨ་ཡེ། ཁྱོད་རང་ནད་པ་རེད་ལབ། ཨ་ནི་ཁ་ལག་ད་ལྟ་ང་ཡག་པོ་དྲག་ཡོད་མ་ར། དྲག་ཡ་དེ་དཔེ་ཀམ་པི་ལིཊ་ལི་ང་ཕུ་ལི་དྲག་ཡོད་མ་ར་ཡ། ཨ་ནི་ཁོ་ཚོ་ཉིན་ཆེ་ཁ་ལག་བཟོ་དགོས་མ་རེད། ཁྱོད་རང་ཚོ་བཟོས་དེ་འདི་ར་བློ་བཟང་སླེབས་ཟེར་ཡིན་ལོ། ཁོང་འདྲ་པོ་སླེབས་དེ་ཞིག་ང་ཞིག་ཁོང་མ་བཞག་ལས་མ་དགོས། ང་རང་བི་ཌིའོ་བཟོས་དེ་ལ་ཤི་སར། ལས་ཀ་འགྲོ་ཡིན་འགྲོ་ན་མེད། སོ་སོ་ལས་ཀ་ཧུར་ཐག་བར་ཐག་མ་བྱེད་པ་བྱས་ནས་ཕོན་འདྲ་པོ་བཏང་དེ་ཞིག་འོ་འདྲ་པོ་རེད། ཨ་ནི་ཕོན་སླེབས་ཀྱི་ལེ་ལེ་བུ་ཏྲེ་དེ་དཀར་ཆགས་སོང་། ཨ་ནི་འདི་ག་ལ་ད་འོ་དེ་རེད། ད་ང་དེ་ཟིན་ནས་ཁ་ལག་འདྲ་པོ་ཅིག་བཟོ་དགོས་ཡོད། ད་ད་ལྟ་གཙང་མ་དེ་བཟོས་ཚར་ཡིན། ད་ཁ་ལག་བཟོ་ཡ་འགོ་བཙུགས་ཡིན་པ། ད་ཁ་ལག་དེ་ག་རེ་བཟོ་དགོས་ན་ཅིག་ལྟ་དེ། ད་ང་ཁ་ལག་མང་པོ་བཟོས་མེད། འབྲས་ཅིག་དང་དཱལ་ཅིག་བཟོས་ར། འབྲས་དང་དཱལ་ཅིག་བཟོས། ཨ་ནི་ད་ཤ་འདྲ་པོ་ཅིག་ག་རེ་བཟོ་དགོས་ན། ག་རེ་གླང་ཤ་བཟོ་དགོས་ན་ཕག་ཤ་བཟོ་དགོས་ན་ཅིག་བཟོ་དགོས་ཟེར། ད་ཆུ་ཚོད་ག་ཚོད་རེད། ད་ལྟ་ཆུ་ཚོད་10་པ་རེད། ད་ལྟ་ང་རེ་ཨ་ཕའི་བྲེལ་ལ་ནི། ཨ་ནི་དེ་འདྲ་འདྲ་བོ་ཅིག་རེད། ཁ་ལག་འདྲ་བོ་ཅིག་བཟོས། ད་ང་ད་ལྟ་ཏོག་ཙམ་རེ་སི་བྱས་ཡིན་པ། थोड़ा सा रेस्ट करेगा, उसका बाद में ཨ་ནི་ངས་ད་ཁོ་ཚོ་རོགས་པ་དེ་ཚོ་སླེབས་ན་ང་བི་ཌིའོ་རྒྱག་རག་གི་མ་རེད། ག་ཅི་ལབ་ན་ཡང་ཁོ་ཚོ་ཁ་ཤས་ཡང་བི་ཌིའོ་ནང་སླེབས་ཀྱི་མི་འདུག་ཡང་ཡག་པོ་མི་འདུག་འོ་དེ་བྱས་ནས་ང་ནང་ལ་མཚམས་མཚམས་མི་དེ་ཚོ་བི་ཌིའོ་ནང་སླེབས་ཡ་ལ་འདི་མེད་ན་མི་འདུག་ང་བི་ཌིའོ་རྒྱག་གི་མེད། ང་ཁོ་ཚོ་འགྲོ་ཚར་ན་ཨ་ནི་ངས་ཁོ་ཚོ་འགྲོ་ཚར་ན་ངས་ཁྱོད་ཚོ་ལ་ངས་ལབ་དགོས་ར། ང་ཚོ་ག་རེ་ག་རེ་བྱེད། ཁ་ལག་ག་རེ་བཟོས་མེད་དེ་ཚོ་ཚང་མ་ངས་སྟོན་དགོས་ར། ཨ་ནི། གཞན་པ་ཡང་མི་ཁ་ཤས་བི་ཌིའོ་ནང་སླེབས་དགོས་མི་འདུག་ཡ། མ་སླེབས་ན་ཡང་བི་ཌིའོ་ནང་ཐེན་ཡག་པོ། བི་ཌིའོ་རྒྱབ་བསྡད་ན་ཡང་ཆོ་མི་འདུག་ག་ཅི་ན། མི་ཁ་ཤས་བི་ཌིའོ་མ་སླེབས་ན་མི་འདུག་བི་ཌིའོ་རྒྱབ་བསྡད་ན་མི་འདུག་དེ་ལྟར་བྱས་པ་དང་སོ་སོ་བེ་ཊི་རི་ར་རྫོགས་ར་འདྲ་མ་ར་བྱས། འདི་ག་རྒྱབ་བསྡད་དགོས་ར་དཀའ་ལས་དཔེ་འདུག་འོ་དེ་འདྲ་འདྲ་བོ་རེད། ད་ཨ་ནི་ད་ད་ལྟ་ད་གས་ལབ་ཡ་མི་འདུག་གློག་སེ་བཞིན་པ། གློག་དགོས་ཡ་མི་འདུག་ཨ་ནི་དེ་འདྲ་ཡིན་འགྲོ་རེད། ད་ལྟ་དེ་གས་ལབ་ཡ་མི་འདུག་ད་ང་དཀའ་ལས་ཡོད་ག་ས། ཨ་ནི་རེད་ཨ། ད་ང་ག་ཅེ་ཁ་སང་ཉི་མ་ནས་སེམས་པ་གཏིང་ལ་ཨན་བོག་སིང་དེ་བཟོ་དགོས་ཡོད་ལབ་བསྡད་དེ། ད་ཨན་བོག་སིང་དེ་བཟོས་བཞག་ཡིན་པ། ཨན་བོག་སིང་ལ་ནི་ད་ཆུང་ཆུང་ཅིག་ད་ང་རང་ག་རེ་ཉོ་རྒྱུ་དེ་ངས་འོ་དེ་ཉོས་ཡིན་ལབ་སྟོན་ཡོད་ར། ཨ་ནི་ཨོ། ཨ་ནི་གཅིག་ག་ལབ་ཡིན་ལབ་ན། ཉིན་ཅིག་ཁ་སང་ངེད་ཀྱི་རྨོ་མོ་དེ་རོ། ང་ག་དུས་རྨོ་མོ་ག་དུས་ལེན་ན་པ་ནས་ང་ལ་རྔན་པ་འདྲ་པོ་ཅིག་སྤྲད་བསྡད་ཀྱི་རེད་གས། ག་དུས་ནས་ཅིག་སྤྲད། བེག་འདྲ་བོ་དང་མ་ཕ་ལར་འདྲ་བོ་དང་ཡང་མཚམས་མཚམས་སི་ཊར་བག་སི་ག་ཅིག་གིཕ་ཀཱཌ་འདྲ་བོ་སྤྲད། འདི་བྱས་འདི་བྱས་ག་དུས་ནས་ང་ལ་ཅིག་སྤྲད་བསྡད་ཀྱི་རེད་ར། ཨ་ནི་ཁ་སང་སླེབས་སོང་བ་ཡ། ཨ་ནི་ཁ་སང་དང་པོ་ཁ་སང་སླེབས་ཁོ་ཚོ། ཁ་སང་ལ་ངའི་སྦྱིན་བདག་ཨ་མ་གི་སྤུན་ཀྱག་བུ་མོ་དེ་སྤུ་གུ་སྐྱེས་རེད། བུ་མོ་ཅིག་སྐྱེས་རེད་ར། འོ་འདྲ་ཅིག་ལ་ཌིའུ་ཌེཊ་དེ་ལྟར་24་རེ་ཞིག་ལ་རེད། སྤུ་གུ་གཉིས་ལ་སྐྱེས་འདུག་ཨ་ནི་སྤོ་བོ་དང་རྨོ་མོ་གཉིས་སླེབས་རེད། སྤུ་གུ་ཐུག་ག་ལ། ད་ཁོང་ཚོ་ཧབ་ཏ་གཉིས་གསུམ་དེ་བསྡད་རེད་ར་བུ་མོ་ནང་ལ། ཨ་ནི་ང་ལ་ཉིན་ཤས་དང་པོ་གཟའ་པ་སངས་རོ། གཟའ་པ་སངས་ཡོང་དུས་ཙམ་པ་ལ་ཨ་ནི་སྦྱིན་བདག་རྨོ་མོ་དེ་གིས་ང་ལ་ཀར་ཅིག་སྤྲད་ཟེར་བ། ཨ་ནི་ཀར་དེ་ག་རེ་ཞིག་ལབ་ན། ང་ཚོ་ཕ་གི་འགྲམ་པོ་ལ་ཨེམ་པ་ལ་ཛ་ལབ་ཅིག་ཡོད་རེད། ཨེམ་པ་ལ་ཛ་ལབ་དེ་ས་ལོན། ཀོ་རི་ཡན་ག་ཅིག་ས་ལོན་ཞིག་ཡོད་རེད། འོན་དེ་ལ་ག་ཅིག་གིཕ་ཀར་འདྲ་བོ་ཅིག་སྤྲད་ཟེར་ར། དེ་ནང་ལ་སྒོར་མོ་100་འདུག་ར། ཨ་ནི་ང་ལ་སེན་མོ་བཟོ་ག་རྒྱུགས་ཟེར། ཨ་ནི་སེན་མོ་བཟོ་ག་རྒྱུགས་ལབ་ཟེར་ར། ཁྱོད་ག་ཅིག་ཀ་ལར་ཁ་སང་ངས་དམར་པོ་བྱུགས་ར། ཀ་ལར་གཞན་པ་བཏང་ལབ་ཟེར་ར། སེན་མོ་བཟོ་ག་རྒྱུགས་ལབ་བཏང་ཟེར་ང་ལ། ལས་ཀ་བ་ནས་ཆུ་ཚོད་3་པ་ལ་བཏང་ཟེར། ནམ་རྒྱུན་ང་གཟའ་པ་སངས་ཆུ་ཚོད་5་པ་ལ་ཚར་དགོས་ར། ཨ་ནི་ཆུ་ཚོད་3་པ་ལ་བཏང་ཟེར་ར་རྒྱུགས་ལབ་ཟེར། ཨ་ནི་ང་འགྲོ་ཡིན་དུས་ངའི་བུ་དེ་ཉལ་བསྡད་ཡོད་ར། ཨ་ནི་བུ་མོ་དེ་དཔའ་བོ་དེ་སླེབས་ཟེར་ར། ཨ་ནི་ཨ་མ་དེ་གིས་3་དང་སྐར་མ་45་ཙམ་ལ་བུ་མོ་དེ་ཁྲིད་ནས་ཕྱི་ལོགས་ཁྲིད་འགྲོ་ཡོད་ར་ཟེར་ར། ཨ་ནི་ཨ་ཕ་དང་བུ་གཉིས་ནང་ལ་བསྡད་ཡོད་ར་ཟེར། ང་མགྱོགས་མགྱོགས་འགྲོ་ཡིན་པ། སེན་མོ་བཟོ་ག་འགྲོ་ཡིན་ཏེ། དང་པོ་སེན་མོ་འདི་སེན་མོ་དཔེ་རིང་པོ་ཆགས་ཟེར་ར། སེན་མོ་གཏུབ་བཞིན་པ་ངས། ག་ཅི་ལ་སྤུ་གུ་ལ་མི་འདི་ཌའི་པར་ཅེན་ཇི་བྱེད་དུས་ཙམ་པ་ལ་ཁོ་ལ་དཔེ་འདི་རིག་གི་འདུག་རྐུབ་ལ་ཁོ་ཨ་ལ་ངུ་གི་འདུག་སྙིང་རྗེ། སྦུ་སྦུ་ང་སྦུ་སྦུ་འདུག་ལ་སྟོན་ག་ལེགས་ཡག་པོ་མི་འདུག་སྦྱིན་བདག་མཐོང་ན་ཡང་སྙིང་རྗེ། ཁོ་སྦུ་སྦུ་ལ་ན་ང་སེན་མོ་ངའི་སེན་མོ་རིང་པོ་མཐོང་ར། དེ་བཞིན་ང་སེན་མོ་ཁ་ཚིག་དཔེ་རིང་པོ་ཆགས་ཟེར་གི། ད་ངའི་སེན་མོ་དེ་ཏོག་ཙམ་ཐུང་ཐུང་གཏུབ་ཡིན་པ། གཏུབ་ལ་ནི་དཔེ་ཕོལ་བྱས། འདི་བྱས་ཨ་ནི། འདི། ཐུང་ཐུང་གཏུབ་ཡིན་པ། ཨ་ནི་ཕ་གི་ལ་ཅི་ཨེམ་པ་ལ་ཛ་ལ་བྱེད་ག་འགྲོ་ཡིན་པ། ཕ་གི་ལ་ག་ཅི་ན་ཕ་གི་ལ་ག་ཅི་ཀར་སྤྲད་ན་ང་ཕ་གི་མ་བྱེད་ན་ཆོ་ཡོད་མ་རེད། ག་ཅི་ལབ་ན། འདི་ཚོང་ཁང་དེ་ག་བ་ག་ས་ལ་མི་འདུག་ཨ། མེན་ཧེ་ཊན་ད་བར་འགྲོ་དེ་གོ་སུ་འགྲོ་དེ་གོ་རོ་ཡ། ཨ་ནི་འདི། དངོས་གནས་བྱས་ན་ང་ད་ཉར་བཞག་འོ། ད་ཉི་མ་བྱས་དེ་བ་ཅིག་ལ་ད་ང་སེན་མོ་སྔས་ལ་ཀ་ལར་བྱུག་ངའི་རོགས་པ་རྩ་ལ་ངས་ཀ་ལར་བྱུག་ཡོད་ར། འོ་འདི་བྱུག་ཡོད་དེ་རྫོགས་རྫོགས་པ་དེ་བཞག་ཨ་ནི་རྫོགས་ན་ཨ་ནི་ཉི་མ་གཅིག་ང་ཞོར་ཐོག་འགྲོ་བཞག་འོ་བསམ་ས་ཡ། ཨ་ནི་རྨོ་མོ་དེ་གིས་རྒྱུགས་འདྲ་པོ་ལབ་ས་ཡ། We go now འདྲ་པོ་ལབ་ས་ཡ། ཨ་ནི་དེ་རིང་རང་འགྲོ་ཨ་འདྲ་པོ་ལབ་ས། ངས་ཨོ་ཁེ་ལབ་ཡིན་པ། ཨ་ནི་ཆུ་ཚོད་3་པ་བཏང་ས་ང་ཤར་རྒྱག་འགྲོ་ཡིན། སེན་མོ་བཟོ་སར་འགྲོ་བཞིན་པ། ཀ་ལར་དེ་མ་བསུབ་བྱས་ཨ་ནི་དེ་བྱུག་བཞིན་སེན་མོ་དེ་གཏུབ་བྱས་ཡིན་པ། ཨ་ནི་ཀ་ལར་དེ་ལའིཊ་པིང་འདྲ་པོ་ཅིག་བྱུག་ཡིན། ཀ་ལར་དེ་བྱུག་ཡིན། ཨ་ནི་སྙིང་ག་ལ་དོ། འོ་འདྲ་པོ་རེད། ཨ་ནི་སེན་མོ་དེ་རིང་པོ་བཞག་ཡིན་ན་བཞག་ཉིན་དྲུག་འདུག་ར། ང་ཨ་ནི་སྤུ་གུ་ལ་འཁེལ་གི་འདུག་དཔེ་དཀའ་ལས་འདུག་ཨ་ནི་འོ་འདྲ་པོ་རེད། ད་དེ་ཐུང་ཐུང་གཏུབ་བྱས་ན་ད་དེ་བྱས་ན་ཟླ་བ་གཅིག་ནང་ཡང་དེ་རིང་པོ་ཆགས་ཀྱི་རེད། ཨ་ནི་འོ་འདྲ་པོ་རེད། ཨ་ནི་འོ་དེ་ཚར། ཨ་ནི་ནང་ལ་ངས་དང་ང་དང་ང་རོགས་པ་གཉིས་ནང་ལོག་ལེན་པ། མོ་ཕ་ཇེག་སི་ན་ནི་ཕ་ནང་ལ་འགྲོ། ཨ་ནི་ང་ཚོ་ནང་ལོག་ལེན། ཨ་ནི་སི་པའི་སི་ཊི་བི་ལ་མོག་མོག་ཉོ་ག་འགྲོ་ཡིན་ད་ར། ཕོ་རོ་ཛན་མོག་མོག་ཅིག་ཉོ་ག་བསམ་ས་ད་ར་ཡ། ཁོ་ཚོ་ལ་བིཕ་མོག་མོག་མེད་ལབ་ས། ཅི་ཀེན་མ་གཏོགས་མེད་ལབ་ས། ཨ་ནི་ང་བིཕ་དེ་ཅི་ཀེན་དེ་ང་དགའ་གི་མེད། ཨ་ནི་བིཕ་མེད་ལབ་ས། ཨ་ནི་ཡང་མོག་མོག་བཙོས་བཞག་རྒྱུ་དཀྲུག་དགོས་འདྲ་པོ་བྱས་ནས་ཁྱེར་འགྲོ་བསམ་ས་རེད། ཡང་སྐར་མ་15་སྒུག་ལབ་ས། སྐར་མ་15་ད་ག་པར་སྒུག་བསྡད་བསམ་ད་བཞག་བསམ་ས། ད་དེ་རིང་སང་ཉིན་དེ་བ་ཅིག་ལ་ཇེག་སི་ན་འགྲོ་ཡ་རག་ན་དེ་རིང་ནི་འགྲོ་ཡ་རག་མ་རེད། ཕལ་ཆེར་ད་ང་རོགས་པ་སླེབས་བྱས་ནས་བི་ཛི་ཆགས་ཀྱི་རེད། ནང་ལ་དགོང་དག་བར་ལྷག་གི་རེད། སང་ཉིན་དེ་བ་ཅིག་ལ་དུས་ཚོད་རག་ན་ང་ཇེག་སན་ཧའིཊ་ནས་ཕོ་རོ་ཛན་མོག་མོག་ཅིག་ཉོས་ཡིན་པ། ཨ་ནི་ངའི་རོགས་པ་གིས་ང་ལ་ཁ་ས་ཕོན་ནམ་བར་སྤྲད་ཟེར་ར། འོ་འདི་ཁོ་ཚོ་མོག་མོག་བཙོང་གི་རེད་ཟེར་ར། མོག་མོག་ཞིམ་པོ་འདུག་ཡག་པོ་འདུག་ལབ་ཟེར་ར་ཡ། ཨ་ནི་ངས་ཕོན་ནམ་བར་སྤྲད་དང་ལེན་པ། ཕོན་ནམ་བར་སྤྲད་ཟེར་ར། ཨ་ནི་ཕོན་ནམ་བར་དེ་ངས་དེ་ ཕོན་ཅིག་བཏང་ནས་སྐད་ཆ་དྲི་དགོས་བསམ། ཁོ་ཚོ་ཌེ་ལི་ཝ་རི་བྱེད་ཀྱི་རེད་ལབ་ཟེར་ཡ། ཨ་ནི་མོག་མོག་ཅིག་མངགས་ནས་ག་འདྲས་འདུག་ཊ་རའི་བྱེད་དགོས་བསམ་སོང་། དང་པོ་ཟ་ན་མ་གཏོགས་ཧ་གོ་མ་ར། དང་པོ་གཅིག་མངགས། ཨ་ནི་ག་འདྲས་འདུག་ཞིམ་པོ་ཡོད་ན་ནེག་སི་ཊི་ཊའིམ་མངགས་ཆོག་ར། ཁོ་ཚོ་ནང་སྐྱེལ་ག་སླེབས་ཀྱི་བསམ། ཨ་ནི་འོ་དེ་འདྲ་རོབ་རེད། ད་དེ་རིང་ང་ཅི་དེ་འདྲ་ད་ང་དང་ཏེས་ཅིག་ཇ་ཅིག་བཏུང་། ཏེས་རེ་ཟིན་དེ་ར། ཨ་ནི་རྗེས་ནས་ཁ་ལག་བཟོ་ཡ་འགོ་ཚུགས་ཡིན་པ། རྗེས་ནས་ཁ་ལག་བཟོ་ཡ་འགོ་ཚུགས་ཡིན། ད་ནི་ཆུ་ཚོད་12་དང་པོ་དུ་སླེབས་ན་ང་བྲེལ་བ་མི་འདུག་ད་ང་རང་ལས་ཀ་བར་ཚར་ཟེར་བ། ད་ཏེས་རེ་ཞིག་ཇ་ཅིག་བཏུང་། ལྟད་མོ་ཅིག་ལྟ། ཨ་ནི་ཆུ་ཚོད་11་དང་ཕྱེད་ཀ། 11་11་ཕྱེད་ཀ་དུ་བ་ལ་ནི་ང་ཁ་ལག་བཟོ་ཡ་འགོ་ཚུགས་ཡིན། ཨོ་ཁེ། ཨ་ནི་ཚང་མ་ལོ་མཇལ་ཡོང་། Stay tuned ལབ་རེ་ཞིག་བའི། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡིན་ཉི་མ་ཉིན་ག་ཞོགས་ཀའི་བི་ཌིའོ་བཟོ་གི་དེ་རང་རེད། དེ་རྗེས་ནས་བཟོ་ཡ་རག་མ་སོང་། ཨ་ནི་ག་ལོག་རེད། ཡ་མ་ཅི་ཐང་ཆད་འདི་བྱས་སོ། དེ་རེ་སི་ནི་རེ་སི་བྱས་ནས་ལྟད་མོ་ལྟ་ནས་བསྡད་ཡིན་ར། ཁོ་ཚོ་རོགས་པ་དེ་ཚོ་འགྲོ་ཚར་བར་བྱས་གཙང་མ་བཟོས། བཀྲུས་བཀྲུས་དར་དར་གཙང་མ་བྱས། ཨ་ནི་རེ་སི་བྱས་ཏེ་མ་ཐང་ཡོད་བྱས་སོ། ཨ་ནི་ནང་ལ་བསྡད་བཞག་ཡོད། ཨ་ནི་བི་ཌིའོ་དེ་ངས་མཚམས་བཞག་བཞག་དགོས་བསམ་སོང་། མཚམས་བཞག་བྱས་ཨ་ནི་བི་ཌིའོ་དེ་ངས་ཌའུན་ལོཌ་བྱས་བཞག་དགོས། ཨབ་ལོཌ་བྱས་བཞག་དགོས་བསམ་སོང་། འགྲོ་རེད། ཨ་ནི་ཐང་ཆད་སོང་། ཞོགས་ཀས་ནི་གཙང་མ་བཟོས། ནང་གཙང་མ་བཟོས། ཁ་ལག་བཟོས། ང་ཟ་བཀྲུས་པུ་ར་བྱས་ར་ཐང་ཁོ་རང་བྱས་གཟུགས་པོ་ཚང་མ། ངས་ནི་གཟུགས་པོ་ཏེས་ཅིག་བདེ་བོ་ཡོད་མ་ར། ནི་འདི་ག་མང་པོ་མང་པོ་ཡ་མ་བྱས་ན་མི་འདུག་པས། ཐང་ཆད་འདུག་ཐང་པོ་ཐང་ཆད་ཤི་བ་དེ། ད་དེ་རིང་ནང་ལ་ཏེས་རེས་རེས་ལ་ནི་བས་ནི་ད་རེས་ག་བ་ཞོགས་ཀས་ནི་བྱས་ནི་ཅིག་བྱེད་བྱེད་པ་དེ་ཡིན་པ། རེས་བྱས་ཁྱད་མི་འདུག་ཨ་ནི་བི་ཌིའོ་དེ་མཚམས་བཞག་བཞག་བསམ་སོང་། མཚམས་བཞག་ནས་བི་ཌིའོ་དེ་ཨབ་ལོཌ་བྱས་བཞག་བསམ་སོང་དེ་རིང་དགོང་དག་ཨ་ནི་དེ་རིང་ག་ཅེ་འདི་ཁ་སྟབས་དེ་གས་བྱུང་བསྡད་མ་སོང་། ཡིན་ན་བས་ད་སྟོང་པ་མེད་ཙམ་ཅིག་བཟོས་བཞག་ཡིན་པ་ཏེས་ཅིག་ཨ་ནི་སང་ཉིན་ག་རེ་བྱེད་འདུག་ཨ་ནི་སང་ཉིན་ང་ཇེག་སན་ལ་ཅིག་འགྲོ་དགོས་ཡོད་ར། ཇེག་སན་ལ་སང་ཉིན་ཇེག་སན་ལ་ཅིག་འགྲོ། ཨ་ནི་ཞོགས་ཀས་ཇེག་སན་ལ་ཅིག་འགྲོ་དགོས་ཡོད། ཨ་ནི་ག་རེ་བྱེད་འདུག་སང་ཉིན་ག་ཅིག་པྲོ་གྲམ་ཧ་ལས་དེ་གས་དེ་མེད། ཡིན་ན་ད་ག་རེ་བྱེད་འདུག་སྟོན་འདུག་བྱེད་དགོས་ར། ད་ངས་དེ་གི་བྱེད་དགོས། ཨ་ནི་འདི་འདྲ་བྱས་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་ལ་ད་ངས་ད་ལྟ་བི་ཌིའོ་ཏེས་ཅིག་ཙག་ཙིག་འདྲ་བོ་བཟོས་བཞག་ཡོད། ད་དེ་ཚང་མ་ལ་འགྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་བའི་བའི་ལབ་ཡིན་ར། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་གུཌ་ནའིཊ། ཨ་ནི་གུཌ་ནའིཊ། ཨ་ནི་སང་ཉིན་མཇལ་ཡོང་། བའི་བའི།